59ལོ་ལ་དཔེར་ན་ང་ཆ་བཞག་ན་ནུབ་གླིང་ག་ནས་སྤོས་ཡོང་བ་རེད། ད་སྲོག་མགོ་ཐོན་ཡོང་མི་ཡོང་བསམ་པ་བྱས་ཡོང་བ་ཡིན། དེ་ནས་ཡི་གེ་ཨ་འདྲ་དེ་ལ་ལ་བརྗོད་པ་རེད། གཙང་པོ་ཕར་བརྒལ། དེ་ནས་ཡར་ལ་ཡར་འཛེགས་ནས་ཡི་གེ་ལའི་རྩེ་དེ་སླེབས་དུས་ཙ་ནས་སྙིང་རྗེ་ང་རྟ་ཁྲིད་མཁན་སྤོ་ལགས་བརྗོད། ད་དེ་ནས་ལྷ་ས་གཟིགས་ཡ་མཐའ་མ་དེ་དེ་བྱེད་ཀྱི་རེད། དེ་ནས་ཡར་འདུག་སེ་གཟིགས་རོགས་གནང་བྱས་ནས། རྟ་དེ་ཁ་གཅུས་བྱས་ཨེ་ནི་ལྷ་ས་ལ་ཕར་ཕྱོགས་བྱས་སྨོན་ལམ་ཏོག་ཙམ་བརྒྱབ་འདུག་བྱས་པ་རེད། འདུག་བྱས་ནས་ད་གང་ལྟར་ག་འདྲ་ཆགས་ཡོང་བསམ་ནས་ད་ཡ་ང་ཚ་པོ་ཞེ་པོ་ཅིག་ཐོག་ནས་འདུག་སེ་ཡོང་བ་རེད། དེ་ནས་རྒྱ་གར་ལ་འབྱོར། ངེད་ལ་ལམ་སང་རྒྱ་གར་གཞུང་གིས་བཏང་ཡོང་མི་ཡོང་བསམ་པའི་ཚོད་མ་ཐིག་ཅིག་ཡོད་རེད། ས་དེ་འདྲ་ཡིན་དུས་ཙ་ནས་གལ་སྲིད་རྒྱ་གར་གྱིས་མ་བཏང་ན་ཨེ་ནི་འབྲུག་ཡུལ་ལ་འགྲོ་ཡ་མ་གཏོགས་ཐབས་ཤེས་མེད་པ་རེད། དེ་འདྲ་ཡིན་དུས་མི་གཅིག་གཉིས་ཤིག་འབྲུག་གི་ས་མཚམས་ལ་བཏང་བྱས། ད་གཅིག་ནས་ཡང་ངོས་ལེན་མ་བྱས་ན་གཅིག་ནས་འགྲོ་ཡ་མེད་འགྲོ་བསམ་ནས། དེ་ནས་རྒྱ་གར་ས་མཚམས་ལ་ཕར་བཏང་བ་དེ་གི་ལན་འབྱོར་སོང་། ཕ་གིའི་རྒྱ་གར་གཞུང་གི་ཨང་གསར་རེད། ཨ་ནི་དགའ་པོ་ཞེ་པོ་བྱུང་། ད་གཅིག་གི་གནས་ཚང་སྡོད་ས་ཕ་གི་ད་ས་མཚམས་རེད། ཁང་པ་སྐྱོ་པོ་ཅིག་ནང་བསྡད་པ་ཡིན། ཅེས་ས་མཚམས་དེ་སླེབས་དུས་ཙ་ནས་མི་ནུན་འདུག་ཨ་ནི་སྐད་སྒྱུར་རྒྱལ་བ་བསོད་ནམས་སྟོབས་རྒྱལ་འདུག་བྱས་ཙང་ཁོ་ཚོ་དེ་གི་ཕ་གི་ས་མཚམས་དེ་འདུག་སང་མཐོང་ཡོང་དུས། ད་གྲོགས་པོ་རྙིང་པ་རེད་པ་དེ་ཚང་མ་ལོ། ཨ་ནི་སེམས་ནང་ནས་དཔེ་ལྷོད་ཤིག་ཤིག་རུ་ཆགས་སོང་།